ཤིང་མེད་ང་དེ་དེ་ཤིང་མེད་ཀོ་ལི་ཆུ་ཚན་པ། ད་དེང་སང་གཞིས་ཆགས་མི་མང་ཡོད་ཚོགས་དེ། ཨ་ནི་ཤོབ་པན་དེ་དང་ཨིན་ནར་རོ་ཞིག་ཡོད་ལེ་ཡིན། ཚོང་དཔོན་ལ་དེ་ཅི་རེད་ཤག་ཚོང་དཔོན་ལ་དེ་ཅི་རེད་ཚོང་དཔོན་ལ། ཚོང་དཔོན་ལ་དེ། कैसा ཕན་ཚུན་ཡོད་དེ་ཀེ་མི་ལི་འདུག་ཅི། ཨ་ཉི་མ། ག་ཉེ། ཨ་ཉི་མ་ཡ་དེ་རབ་རྒྱས་ལ། རབ་རྒྱས་ལ། ཨ་ན་རོ། ཀ་ལ་རི་རྫིག་པོ། ཞོ་ཨ་ནི་འགྲོ་ཐོང་ད་དེ་སྟབས། བདེ་པོ། ཨ་ཕ་སང་། ཨ་ཕ་སང་ག་ཉོ་ལེ། ངོ་དེ་ག་ལེ། དེ་ག་ཨ། ངོ་ཡི་ཏོ། ད་དེ་ཡིན་ཅན་པོ་འདི་ལས་དོ་ཆེ་ད། ང་ནི་ཧ་བེ་ཉོ་ལེ་ཧ་བེ་པོ་ར་རྫོགས་ད། ང་ཧ་བེ་ད་ཨིན་ནར་ཉོ་ལེ། བྲ་ད་དེ་ཚོ་ཉོ་ལེ་ཡིན་པ། དང་པོ་ཨ་ལོག་སོང་བི་ཛི་རེ་ཤ་ཆེ། འདི་རོ་དོ་དེ། ཨ་ངས་སྟོན་སྟོན་ཆོག་ལོ། ད་ལབ་སང་ང་གཅིག་བསྟན་དགོས་ཆོག་སོང་ཧ་བེ་འགྲོ་ཅིག་དང་། དེ་ངེད་ཀྱི་མཛེས་མ་ལས་སོ་ལས་མཛེས་མ་མཛེས་མ་མཛེས་མ་བཀྲ་ཤིས་བདེ་ལེགས་ཁོ་པི། ཨོ་བི་ཛི་ཤོག་ཁ་ཅོ་འདི་ཁ་ཅོ་རུ་ཤི་ག་འདི་ཁ། སུ་ཡོད་ད་འདི། ད་དེ་ཨ་པ་སང་ངས་ཁྱེད་ཚང་འདི་བྲིས་འདི་ཤི་ག་འདི་ཁྱོད་རྒྱུ་ལས་ད་ཨ་པ་སང་། ཡ་ཡ་ནི་སྟོན་གི་སྟོན་ཆོག་ད་ཡ། ད་ཀེ་པི་ལས་དོག་ལོ་ག་ཚོད་ཉིན་ནས་བཟོས་མི་འདུག་འོང་དེ་ག་ལས་དེ་མདོག་ཁུག་ད་དེ་ལ་ཚོས་གཞི་མང་པོ་འདུག་ཨ་བ་སང་། དེ། ནག་རོང་འདུག་ག་ལར། དེ་ལ་སོན་དེ་ག་ཡིན་ན། དེའུ་ར། ཨ་ནི། ཁྱད་པར་ཡོད་ཚོགས་དང་ཧ་པིན་དང་ཨིན་ན་ཉོག་ལེ། མེ་ད་ལྟ་རང་ས་ས་སི། ཞོག་ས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 ི། ན་ཏེས་ཀོ་དང་པོ་གང་ཧ་པིན་དང་ཨིན་ན་ཉོག་རོ། ད་མ་ཡིན། རང་ཅག་ལ་ར་ས་སོ། བུ་མོ་ཆུང་ཆུང་དེ་ལ་གོས་ཐུང་གཉིས་ཤིག་ཉོས། ཨ་ནི་ང་རང་ཤོར་པེན་དང་ཇ་མ་རོ་ཞིག་ཉོས་ཡིན་པ། ད་འདི་དཀོན་མཆོག་གསུམ་བསིལ་པོ་ཞེ་པོ་ཞིག་འདུག་ཇ་མ་དེ་གྱོན་ན་ད་ཚ་ཤ་རླུང་བུ་སིར། ཨ་ཡ་ཚང་མ་ཟེར་འདུག་ད་ཤོ་པིང་ཚ་ད་ངས་ཤོ་པིང་ག་རེ་ག་རེ་བྱས་མེད་ངས་ནང་སྟོན་ལ། དེ། ཨོ་ལ་ལ། དེ། ཡ་ཡ། ཨང་ལས་ཚན་པ་དེ་རེ་ཤིན་ལེན་ག་འགྲོ་ཡིན་པ་འབྲས་བུ་འབྲས་ད་རིང་འབྲས་བུ་འབྲས་ཀྲི་གོ་ར། འབྲས་བུ་འབྲས་ལེན་ཡང་འགྲོ་ནང་འབྲས་རྫོགས་དོ་འབྲས་ཅི་ཉོས། ཨ་འདི། ཉོ་ཆ་ཤི་མ་ཤི་ཀྱང་ཡིན་ད་འགྲིག་གི་ཁང་སྟོ་ཡང་ནང་གི། ཨ་ནི་སབ་ཇི་རོ་དང་ཙ་ནེ་ཙུ་ནེ་རོ་དང་འདི་ཉོས་ཡིན་པ། ཨ་ལོ་སང་ཏོམ་ཐོག་ལོ་དང་འདི་ཉོས། ངས་ག་རེ་ཉོས་མིན་རྣམ་པ་ཚོར་སྟོན་གོ། ཨ་མ་ཡིན་དུས་ཉི་མ་ཚ་བོ་འདུག Oh my god ད་འདི་ངའི་ནང་རེད། འདི་ཨེས་ཁང་ནི་20་འཇིགས་མེད་ཆོས་སྒྲོན་བསྟན་གཅིག་གི་ནང་རེད། འོ་འདི་རེད། འགྲོ་དང་ཨེན་ཏི་འགྲོ་མ་དུམ་རང་དུམ་རེད་ཤི་རོ་ཡ། ཁ་ཕྱོགས་དང་ཉི་མ་ཚ་དྲན་ཡ། ལག་པ་དང་པོར་ཚིག་དུས། འོའི་ཚད་པ་ཚ་བོ་དང་། དང་པོ་འགྲོ་ཞིག་ད་ཆར་པ་འགྲོ་རྒྱ་ལ་འགྲོ་ཕྱིས་ད་འབྲུག་གེ་རོ་ཞིག་རྒྱབ་ཨེ་འདྲ་ཕྱིས་ད་ར་ཡིན་ནི་ཆར་པ་རྒྱབ་ཐུབ་མ་སོང་། ཨེ་འདྲ་ཚ་བོ་དང་ཡ་ཡ་ཨ་ནི་ངས་སྟོན་གི་འདུག་གི་ཆུག་ཨོ་ཁེ། ཡ་ད་ང་ནང་ལས་བྱེད་རོགས་ཨ་ནི་ངེད་ཀྱི་ད་ཨ་ལོ་སང་དང་ན་ནི་ཤོ་པིང་ག་རེ་ག་རེ་བྱས་མེད་དེ་ཨ་ནི་རྣམ་པ་ཚོ་ལ་སྟོན་གི་ཐུབ་སོང་། དང་པོ་དེ་ཡ་ངེད་ཀྱི་བུ་མོ་ཆུང་ཆུང་དེ་ལ་ཡ་ནང་ལ་གྱོན་ཡ། ནང་ལ་གྱོན་ཡ་གོས་ཐུང་ཉོས་ཡིན་པ། གོས་ཐུང་གཅིག་དེ་དོ། ནང་ལ་གྱོན་ཡ་གོས་ཐུང་ཡ། ཀོ་ཊོན་ད་གཅིག་ཨེ་འདི་གཅིག་ཉོས་ཡོད་ར། གཅིག་དེ། བུ་མོ་ཆེན་པོ་ཆགས་ར་ཨ་ནི་ནང་གི་གོས་ཐུང་དེ་ཚོ་ར་ཧ་ལོ་ཆུང་ཐལ་དེ་ཡ། དེ་ལ་དེང་སང་གནམ་གཤིས་ཚ་བོ་འདུག་ཡ། ཨ་ནི་ཀོ་ཊོན་ད་གཅིག་ཀྲབ་ཀྲབ་བྱས་རེད་ད། འདི་རོ་ཞིག་ཉོས་པ་འདི་བྱས་ར། ཨ་ནི་གཅིག་དེ། གཅིག་འདི་ངས་ཁྱོད་ནང་རེད། མང་བས་ར། དེ་དཔེ་ཡག་པོ་འདུག་འདི་འདྲ་པོ་བཟོ། འདི་འདྲ་པོ་བཟོ་ས་འདི་གཅིག་ཀ་ལར་ཕར་གཅིག་སོང་ག་འདུག་གཅིག་འདི་ཡིན། འདི་གཉིས་བྱས་ཤག་གཅིག་ནི་འདི་ཉོས་པ། ཀ་ལར་ནག་རོ་ཐོང་། ང་ཀ་ལར་དེ་ཚོ་དགའ་གི་ཡོད། ཀ་ལར་པིང་འདྲ་བོ་དང་འདི་ཅེ་གང་མ་རེད། བུ་མོ་ཆུང་ཆུང་ཞིག་དང་། ཇ་མ་འདྲ་བོ་ཞིག་ན་གང་མ་ཅེ་མོ། ནང་གྱོན་འདི་འདྲ་བོ་ཞིག་ཉོས་པ། ཨ་ནི། ང་རང་ལ་ཨ་ནི་དེ་ཚོ་མོ་ལ་ནི་དགོང་དག་ཉལ་དུས་ག་ལ་ནའིཊ་སུཊ་ཅིག་ཉོས་པ། བེ་བི་ཆུང་ཆུང་ལ། ནི་དགོང་མོ་ལ་ནའིཊ་སུཊ་ཅིག་ཉོས། དེ་ཡ་འཇམ་པོ་འཇམ་པོ་ཡོད་ཡོད་ཀྱི་འདུག་ཨིན་ཅི་རེད། ཨིན་ཅི་ཞིག་ཐོན་མ་སོང་། ཡ་ཨིན་ཅི་ཅིག་ཉོས་པ། དེ་འཇམ་པོ་དཔེ་དགོང་དག་ནའིཊ་སུཊ་མོ་ནའིཊ་སུཊ་པོ་ར་ཆུང་འདྲ་ཞིག་ཨོ་དེ་ངའི་ནའིཊ་སུཊ་དེ་འདྲ་དེ་གཅིག་མ་ཞིག་ཉོས་མེད། ཨ་ནི་ང་རང་ལ་སོང་། ནང་དེ་འདྲ་ཨ་མ་ཚ་བ་ཚ་བ་དང་དེང་སང་ཡོད་ཡོད་ཚ་བ་འདུག་ཡ། ཡིན་པར་ཡང་། ཏག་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 ཡོད་ཡག་པོ་ར། གྲུབ་ཆ་དེ་ཡོད་ཡག་པོ། ཡིན་ན་འདུག་ཅིག་ད། གཅིག་ཡང་སྐྲག་སོང་། ཡིན་ན་གཅིག་དེ་ཡོད་པ་འདི། ནང་དེ་དང་དེ་ཡང་ཤར་པིན་ཁྱེད་རང་དེ་བ་ཡིན་ན་འདི། གཅིག་དེ་ཡོད་ར། གཅིག་མ་ཚང་། ཨ་ནི་གཅིག་ནི་འདི་ཉོས་པ་ལུག་ལུག་ཆེན་པོ་འདི་ཡོད། ཨ་ལ་སོང་འདི་ཉོས་ལ་འདི་ཡག་པོ་ལ་རེད། དཔེ་ཡག་པོ། རེད་ཡག་པོ་འདུག་སའིཛ་དཔེ་ཆེན་པོ་བྱས་ལུག་ལུག་དེང་སང་ཡོད་ཡོད་ཚ་བ་འདི་ཡོད། ཨེ་འདྲའི་ཚ་བ་འདུག་ཕྱི་ལོགས་ད་སྒྲོན་མ་ཤག་སྒྲོན་མ་ད་ཨེ་འདྲའི་ཚ་བ་འདུག་ཡིན་ན་ཆེན་པོ་ཞིག་རག་སོང་། ཅིག་ཡོད་ར། ཨ་ནི་དེ་པ་ལ་ཛོ་གསར་པ་ཞིག་རག་ཡ་ཨ་ལ་སོང་ནམ། ད་ཁ་སང་ནི་སླེབས་སོང་ལ་ཟིན་ཡ་རྫོགས་སོང་ལ། ད་པ་ལ་ཛོ་ཀ་ལར་གཞན་པ་འདུག་ང་གྷི་རེ་ཅིག་ཉོས་པ། གྷི་རེ་ང་ལ་ཆེ་མེད། ལེ་གིན་སི་ཡོད་ར་ཡ། འདི་པ་ལ་ཛོ་མེད། པ་ལ་ཛོ་ཆེན་པོ་ཡག་པོ་ཅིག་རག་སོང་ར། ཨ་ནི། མཉམ་དུ་ཨ་ནི་ངེད་ཀྱི་དགོང་དག་ཉལ་དུས་བ་ལ་གྱོན། ཇ་མ་ཞིག་ཉོས་པ། ཇ་མ་དེ་ནི་ངས་ད་ལྟ་གྱོན་གཅིག་བསྟན་འོ་ར། ལུག་ལུག་སའིཛ་ཆེན་པོ་ཉོས་པ། རྐང་བཙུགས་ཡོད་ཨོ་ཆེན་པོ་ཉོས་པ། ཆེན་པོ་ཡག་པོ་ཞིག་རག་སོང་ར། ཨོ་འདི་རོ་ཅི་རེད། ཨ་ནི་གཞན་པ་དམིགས་བསལ་གྱི་འདི་རོ་ཞུ་ཞུ་མེད་མེད། མིན་བུ་མོ་ཆུང་ཆུང་དེ་ལ་གོས་ཐུང་ཁ་ཤས་ཤིག་ཉོ་བ་ཡ། འོ་འདི་རག་སོང་། ཨ་ནི་ནང་གི་རེ་ཤན་འདྲ་བོ་ཉོས་པ། འབྲས་འདྲ་བོ་དང་ཨ་ནི་མ་ས་ལ་འདྲ་བོ་དང་ཨ་ནི་སབ་ཇི་འདྲ་བོ་དང་ཨ་འདྲ་ཉོས་པ། ང་འདི་ཇ་མ་དེ་ཡོད་ནང་དུ་ཆེན་པོ་བྱས། ཡོད་ཡག་པོ་འདུག་ད་ངས་གྱོན་གཅིག་སྟོན་འོ་ར། འདི་འདྲ། ང་ཡང་འདི་ངས་འདི་གྱོན་གཅིག་སྟོན་འོ་ལ་རྣམ་པ་ཚོ། ཡ་ད་ཇ་མ་འདི་གྱོན་ཚར་ཡིན་པ། ད་ཀ་རུ་ཤི། སིམ་པོ་འདུག་ཀྲབ་ཀྲབ་བྱས། སྣུམ་འཁོར་བཏང་ཤག་ཡ། ཡོད་ཡོད་ཚོ། ཇ་མ་ཡག་པོ་འདུག་ལ། ནང་དེ་ཡང་། བི་ནེག་བྱས། ལུག་ལུག་སའིཛ་ཨོ་ཁེ་རེད། ནང་དེ་ཡང་ད་དེ། ཡ་ཡ། ད་ངས་སྟོན་གྱི་སྟོན་གྱི་ཆོག་ར། ཡ་ད་བརྙན་ཐུང་འདི་ཨ་ནི་དེ་ག་རང་ཙམ་བཞག་ཡོད་ར། ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ང་ཚོ་གི་ཅེ་ནལ་ནང་ཚར་དང་པོ་ཕེབས་ཡིན་ན་ཨ་ནི་སབ་སི་ཀ་རའིབ་ལའིཀ་ཤེར་གང་མང་མང་བྱེད་རོགས་གནང་ལ་ཞུ་ཡ་ཡིན། ཨ་ནི་ད་ད་རིང་གི་བརྙན་ཐུང་དེ་ག་རང་ཙམ་བཞག་ཡོད་ར། ང་རང་གི་ཤོ་པིང་དེ་ཡོངས་སུ་འགྲོ་ཅིག་ཕྱིན་ཡིན། ཡ་ཡ་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལྕགས་པོ་བྱེད་རོགས་གནང་། བའི་བའི།